ཡ་ད་དེ་རིང་ཆབ་སྲིད་ཀྱི་ཉིན་མོ་གཙོ་བོ་བྱས་ད་ཚེས་པ་15་རེད། བྱས་ཙང་ཁ་ངན་ཚིག་ངན་བསགས་མ་དགོས་པའི་ཐོག་ནས་བསམ་ཚུལ་མདོར་བསྡུས་ཅིག་ཞུས་ན་བསམ་བྱུང་བ། ད་ཉེ་ཆར་དུ་ས་ང་རང་ཚོ་གྲོས་ཚོགས་ཚོགས་པ་རེད། ཕྱི་ཟླ་3་པའི་ཟླ་1་ནས་བྱས་ནས་ཟླ་9་བར་དུ་དུ་ས་ཚོགས་པ་རེད། ད་འདི་ཚར་བྱས་ད་དུ་ས་ཆོལ་ཁ་བྱེ་བྲག་པ་གཅིག་གི་སྤྱི་འཐུས་རེད། ད་ག་ནང་བཞིན་ད་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ལ་དཔེ་ཁ་རྡུང་ཚད་ལས་བརྒལ་བ། བས་ད་ཕལ་ཆེར་སྤྱི་འཐུས་ཁོ་རང་ནང་ལོགས་ལ་དེའི་སྤྱི་འཐུས་དེ་ཚོ་དགོས་ཀྱི་མི་འདུག་ཟེར་ནས་ད་རེད་པ། དེ་འདྲས་ཀྱི་ད་རྐྱེན་ངན་ལུང་པ་གང་ཤོར་བ་རེད་ལབ་དགོས་རེད་པས། བཀའ་བཀྱོན་ལུང་པ་གང་རག་པ་རེད་ལབ་དགོས། ད་ག་འདྲ་དེ་འདྲས་བྱུང་བ་རེད་པ། ནས་ད་ཁ་སང་དུ་ས་སྤྱི་འཐུས་ཚོགས་ཆེན་ཚར་ཚར་ནས་ལྡི་ལི་ལ་དུ་ས་ཕྱོགས་བསྐྱོད་ཅིག་ཐེབས་སོང་། སྤྱི་འཐུས་ཀྱི་འབྲེལ་ཚབ་བྱས་བྱས། ད་དེའི་ནང་ལོགས་ནས་བརྒྱ་ཆ་75་འདྲ་བོ་དེ་ཨ་ནི་མི་དགོས་ལབ་བསྡད་ས་གི་སྤྱི་འཐུས་དེ་ཚོའི་ཁག་དེ་ནས་ཐོན་ཡོང་གི་འདུག་པ། ཨ་ནི་ད་དེ་སྤྱི་འཐུས་བཞི་ཡོད་ན་བརྒྱ་ཆ་75་རེད་པ། ནས་ད་ནང་བཞིན་དེ་རིང་དུ་ས་ལྡི་ལི་གི་གནས་ཚུལ་ཚར་བ་རེད་ད། ད་ནང་བཞིན་ད་ཐག་ཉེ་ས་ནས་བྱས་པ་ན་ཡང་རྡ་རམ་ས་ལ་རང་ལ་དུ་ས་ཧི་མ་ཅལ་མངའ་སྡེ་དབུ་བརྙེས་པའི་མཛད་སྒོ་འདྲ་བོ་ཅིག་མིན་འགྲོ། རེད་པ། ད་ཧི་མ་ཅལ་ཌེ་ཡིན་ན་ཞིག་ལབ་ཀྱི་འདུག་པ། ད་དེའི་སྐབས་སུ་ཡང་དུ་ས་སྤྱི་འཐུས་ཀྱི་དུ་སྐུ་ཚབ་བཀྱག་པའི་སྐབས་སུ་ཡང་འདི་ནང་ནས་བརྒྱ་ཆ་75་དེ་ཁ་ལོར་སྤྱི་འཐུས་དེ་ཡང་མི་དགོས་ལབ་བསྡད་ས་ད་ཅིག་སྤྱི་འཐུས་མཚན་མཐུན་མ་རེད། ཁྲིམས་མཐུན་མ་རེད། སྤྱོད་པ་མི་འདུག་མདོག་མི་འདུག་ད་ག་རེ་བཤད་ཀྱི་ཡོད་ན་ད་སྡུག་རེ་ངན་ཚིག་བཤད་བསྡད་ས་དེ་ཚོ་འགྲོ་དགོས་ཀྱི་འདུག་པ། འདི་ག་བ་ག་རེ་ཆགས་པ་རེད་ད་རེད་པ། དངོས་གནས་སྤྱི་འཐུས་ཡག་ག་སྤྱི་འཐུས་བཟང་པ། ཚད་མཐོའི་མཚན་མཐུན་ཡིན་ལུགས་ཁྲིམས་མཐུན་སྤྱི་འཐུས་དེ་ཚོ་ག་བ་ལ་བཞུགས་བསྡད་ཡོད་རེད། རེད་པ། གྲོས་ཚོགས་ནང་ལོགས་ཡིན་ན་འཇམ་ཐིང་ཐིང་འགན་འཁྱེར་མ་དགོས་པ། ཨ་ནི་སོ་སོ་གི་ད་ག་རེ་ངོ་འདྲ་བོ་གསུང་དགོས་ན་གསུང་བྱས། ཅེས་ཆོལ་ཁ་དང་ཆོས་ལུགས་དང་གཉེན་ཉེ་ཚན་དང་ས་འོག་དར་ཐག་དང་། ད་ཅིག་མིང་འདྲ་བོ་ག་རེ་སྲུང་སྐྱོབ་བྱས་ནས་བསྡད་ཀྱི་ཡོད་ན་ཨ་ནི་ཅིག་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ཁ་གྲག་མ་དགོས་པ་བྱས། ཨ་ནི་ཅིག་ངོ་དགའ་དཔེ་ལེགས་རང་བྱས། ད་བསྟན་པ་ཆབ་སྲིད་ཀྱི་དོན་དག་ཅིག་རྒྱ་གར་རྒྱལ་ས་ལྡི་ལི་ལ་ཞུ་གཏུག་རྒྱག་གར་འགྲོ་དུས་ཡོང་མ་དགོས་པ། ད་སུ་ལ་ངོ་སྲུང་འདྲ་བོ་བྱས་བསྡད་ཀྱི་ཡོད་རེད། རྒྱ་གུང་ཁྲན་ལ་ངོ་སྲུང་འདྲ་བྱས་བསྡད་ཀྱི་ཡོད་རེད་པས། ག་འདྲ་རེད། ད་སོ་སོའི་གཞུང་བཙུགས་ས་གི་མངའ་སྡེ་དེ་གི་མཛད་སྒོ་སྐབས་སུ་ཡང་བཅར་མ་དགོས་ཡ། རེད་པ། ཡང་དེའི་སྐབས་སུ་ཅིག་བཏང་ཡ་འདི་ཚོ་ནི་ཚང་མ་ཅིག་སྤྱི་འཐུས་རེ་འགའ་ཁ་ཤས་རེད་དོ་སྙིང་རྗེ། ཅིག་ག་རེ་ཟ། ཁྱི་རྒྱུག་ནས་གཡུག་པ་དང་། མེ་དཀྲུག་དགོས་ཡོད་ན་ཁ་ལོར་མེ་སྒྱོགས་མེ་གཡོག་ལེགས་རོགས་ད་ཡི། དེ་འདྲའི་འདྲ་བོ་ཡིན་ས་རེད་པ། དེ་དངོས་གནས་ཅིག་སྤྱི་འཐུས་བཟང་པོ། ད་ཅིག་གྲོས་ཆོད་ཨང་39་པ་ད། ད་དེ་ནི་ཡར་མར་བྱེད་དུས་བརྒྱ་ཆ་50་55་55་རེད། བརྒྱ་ཆ་50་50་བྱས་བྱས་ཏག་ཏག་ཡོད་རེད་པ། ད་དུ་བ་ཞུ་གཏུག་ཅིག་རྒྱབ་དགོས་ཡོད་ན་རེད། མཛད་སྒོ་ཅིག་ལ་བཀྱག་དགོས་ཡོད་ན་རེད། སྤྱི་དོན་སྒེར་དོན། གཞུང་དོན་ག་རེ་སྒྲུབ་དགོས་ཡོད་ན་བརྒྱ་ཆ་50་50་ཡོང་ཐུབ་ན་ཡག་པོ་འདུག་བ། ཡང་དེ་དུས་ཡོང་གི་མི་འདུག་བ། མེ་ལ་ཀའི་འཇམ་ཐིང་ངེ། སོ་སོའི་སྒེར་དོན་འདྲ་བོ་སྒྲུབ་བྱ་ཤ་སྐྱ་ཚོགས་འདུ་ཚར་བ་དང་། ནང་ལོགས་ཕྱིན་བྱས་ཡང་ཚོང་རྒྱག་ཡོད་ན་རེད། ཡང་ག་རེ་ག་རེ་འདྲ་བྱས་འདུག་ཡོད་ན་བྱས། ཨ་ནི་ཡི་གེ་གྲོས་ཚོགས་ཉི་མ་10་དེ་རྐུབ་བཀྱག་དེ་གང་བསྡད་བྱས། ཨ་ནི་གང་བྱས་བཟང་ངན་བྱས་བཤད་མ་དགོས་པ། ཨ་ནི་མཐོང་ན་མ་མཐོང་མདོག་མདོག་ཤེས་ན་མ་ཤེས་མདོག་མདོག་ཨ་ནི་ངོ་དགའ་དཔེ་ལེགས་འདྲ་བཤད་ངོ་འདྲ་གསུང་བསྡད་དགོས་ཀྱི་ས་རེད་པ། ད་དེ་འདྲ་འདྲ་བོ་མིན་འགྲོ་ག་འདྲ་ཡིན་ན། དེ་མི་མང་དེ་ཚོ་ཡིན་ན་ཡང་དེ་ཚོ་རྩ་དུ་ས་དཀའ་ལས་བརྒྱབ་ནས་འགྲོ་བསྡད་པ་དེ་ཚོ་ལ་ཅིག་བསྔགས་བརྗོད་དང་ཐུགས་རྗེ་ཆེ་དེ་འདྲ་དང་གོ་བ་གོ་བ། ཡང་དེ་ཚོ་ཅིག་དུ་བ་ནས་ས་མ་རྒྱལ་ས་ལྡི་ལི་ནས་ཡིན་ན་རེད། རྡ་རམ་ས་ལ་བཙན་བཀའ་སློབ་ད་ཨུ་ཚུགས་རྒྱབ་བྱས་ཞུ་བྱས་དུ་བ་ནས་ལས་བྱ་མཛད་བྱ་ག་རེ་ཡོད་ན། ཅིག་བོད་མི་མང་སྤྱི་འཐུས་ཀྱི་ཚབ་བྱས་ནས་འགྲོ་བསྡད་པ་དེ་ཚོ་ལ་ནི་ཡང་ཅིག་སྐྱོན་བརྗོད་བྱེད་མཁན་མི་འདུག་བསྟོད་ར་བཏང་མཁན་མི་འདུག་རེད་པ། ཡིན་ཤག་ཤག་འགྲོ་ཅིག་འགྲོ་ལུགས་གོ་བསམ་བསམ་འགྲོ་ཞིག་རེད་པ། དངོས་གནས་བྱས་ན་སྤྱི་འཐུས་ཚང་མ་གཅིག་པ་བསྡད་དགོས་རེད་པ། ནང་ལོགས་ཀྱི་ཐག་གཅོད་རེད་པ། དེ་འདྲ་བྱེད་དུས་བརྒྱ་ཆ་50་50་བསྡད་ཀྱི་འདུག་པ། ད་དུ་བ་དཀའ་ལས་རྒྱག་ས་འགྲོ་དུས་བརྒྱ་ཆ་50་50་འགྲོ་ཐུབ་དགོས་རེད་པ། དེ་མི་འདུག་པ་ཡང་། དེ་དུས་ཡང་ཅིག་ཆོས་བརྒྱུད་སྤྱི་འཐུས་དེ་ཚོ་འགྲོ་དགོས་ཤག་ཤག་འགྲོ་ཅིག་རྒྱུག་པ་ལེབ་གཏོང་ཚང་མ་བཏང་ཤག་ཤག་ཡིན་ཤག་ཤག་འདྲ་བོ་བྱས་ཤག་སོ་སོ་རང་ཡུལ་ཕྱོགས་ལ་ཕར་འགྲོ་བྱས་ལྷོད་ལྷོད་བྱས་ནས་ཚོང་རྒྱབ། ལས་ཀ་ག་རེ་བྱེད་ཀྱི་ན་དེ་ཚོ་བྱས་བསྡད་མ་གཏོགས་དེ་རྡ་རམ་ས་ལ་དང་དུ་ལེན་བྱས། འགན་འཁྱེར་བྱས་སྐུ་ཚབ་ཐོན་བྱས། ཞུ་གཏུག་རྒྱག་གར་འགྲོ་ཡ་རེད། མཛད་སྒོ་བཅར་ཡ་རེད། ཕྱིའི་མི་སླེབས་ན་སྣེ་ལེན་ཞུ་ཡ་རེད། ད་དེ་འདྲས་བྱེད་མཁན་དེ་མི་འདུག་བ། དེ་བྱེད་ཀྱི་མི་འདུག་ཟེར་ལབ་མཁན་ཟེར་མི་འདུག་བ། དེ་བྱེད་མཁན་དེ་ཚོ་ནི་སྙིང་རྗེ་ནམ་རྒྱུན་ད་སྤྱི་འཐུས་རྐུབ་བཀྱག་གི་ཟུར་ཟུར་ལ་བཞག་བཞག་རྒྱུ། མ་པི་ཏོ་པི་ཏོ་བྱས་ཏེ་སྤྱི་འཐུས་དེ་ཚོ་འབྲེལ་ཚབ་འདྲ་བྱས་ནས་འགྲོ་བསྡད་ཀྱི་འདུག་ག་བ་ཁ་ས་ན། དེ་ཡང་འབྲེལ་ཚབ་བྱས་པ་དེ་འགྲིག་གི་མ་རེད་ལབ་མཁན་མི་འདུག་ཡང་། དངོས་གནས་བྱས་ན་ཁོ་གྲོས་ཚོགས་ནང་ནས་འགྲིག་གི་མེད་ན་ཕྱི་ནས་འགྲིག་གི་མ་རེད་བ། ཡང་དེ་བཤད་དགོས་རེད་བ། ཁྱེད་ཚོ་མི་མང་པོ་འགྲོ་གི་འདུག་འགྲོ་དགོས་མ་རེད། ང་ཚོས་འདྲ་འདྲ་བཏང་གི་ཡིན། ང་ཚོ་ལས་མི་ཡོད་རེད། ཡོད་རེད་བ། 50%་50%་ཏག་ཏག་ཆགས་ཀྱི་ཡོད་རེད་བ། ག་རེ་གོ་བ་བྱས་བསྡད་ན། གནད་དོན་གལ་ཆེ་ཆེ་ཐོན་ཡོང་དུས་དེ་ནི། དཔུང་སྒྲིག་བྱས་བཙལ་ཡོང་དུས་50%་50%་འདུག་བ། ད་འདི་བ་སྤྱི་དོན་ལས་ཀ་བྱས་ནས་འགྲོ་དགོས་དུས་50%་50%་ཡོད་ན་ཡག་པོ་འདུག་བ། ག་བ་ཕྱིན་པར་ད་དེ་ཚོ་ཨ། ཡ་མཚན་རེད་ད་ཡ་མཚན། བྱས་ཙང་གི་ད་ང་རང་ཚོའི་སྤྱི་འཐུས་དེ་ཚོ་ལ་བརྒྱ་ཆ་འདྲ་ཅིག་སྤྲད་ཀྱི་ཡོད་ན། གྲོས་ཚོགས་ཉི་མ་10་དེ་ཚོགས་དུས་ཨ་ནི་ཅིག་སོ་སོའི་ཕྱོགས་ལ་སུ་ཡིས་བཤད་ཀྱི་འདུག་ཨ་ནི་སོ་སོའི་ཕྱོགས་ལ་སུ་གིས་སྦྱར་གྱི་འདུག་དེ་གཅིག་པོ་ལྟ་ཡ་མ་རེད་བ། སྤྱིར་བཏང་སྤྱི་འཐུས་ལས་དེ་ཡན་ལག་གཅིག་བྱས། བཀའ་ཤག་དེ་གཅིག་བྱས། ཁྲིམས་ཁང་དེ་གཅིག་རེད་བ། ད་ང་རང་ཚོས་དེའི་ནང་ལོགས་ནས་ཕར་ཚུར་དཔུང་སྒྲིག་འདྲ་པོ་བྱས་རེད་བ། དོ་ཕྱིན་ཏེ། ད་འདི་གཅིག་པོ་ལ་བརྒྱ་ཆ་སྤྲད་བསྡད་ཀྱི་འདུག་གྲོས་ཚོགས་ནང་གཅིག་པོ་ལ། སྤྱི་འཐུས་དེ་ཚོ་གྲོས་ཚོགས་གྲོལ་ནས་མར་འགྲོ་ནས་ནི་ཅིག་ཕྱི་ལོགས་ལ་འགྲོ་ནས་ལས་ཀ་ག་རེ་བྱེད་ཀྱི་འདུག་ག་བ་ལ་འགྲོ་གི་འདུག་གཞུང་གི་ཤར་ལབ་ན་ཤར། ནུབ་ལབ་ན་ནུབ། སུ་འགྲོ་གི་འདུག་སྤྱི་འཐུས་ག་འདྲ་འདྲ་བོ་དེ་འདྲ་མདུན་ན་ཐོན་ནས་མཆོངས་ནས་འགྲོ་གི་འདུག་དེ་ཡི་ལྟ་བྱ་ཅིག་བརྒྱ་ཆ་ཅིག་སྤྲད་དགོས་ས་རེད་ད། ང་ཚོའི་དེང་སང་སློབ་གྲྭ་དེ་ཚོ་ཡིན་ན་ཡིག་ཚད་གཅིག་པོ་གི་བརྒྱ་ཆ་མ་ཡིན་པ། ཡང་དེ་སྔོན་དུ་བ་ནས་ཅིག་ཨེ་སའིན་མེན་ཊི་ལབ་ཡ་འདྲ་བོ་དང་། པྲོ་ཇེཀ་ཝོག་ལབ་ཡ་འདྲ་བོ་དང་། ག་རེ། ཡང་དུ་བ་རྩེད་མོ་སི་པོར་ཊི་སི་འདྲ་བོ་དང་། ཀ་ལི་ཀུ་ལེ་ཊེཌ་ཨེག་ཊི་བི་ཊི་སི་འདྲ་བོ་དེ་འདྲ་མང་པོ་ཅིག་ལ་ཡང་བརྒྱ་ཆ་ཅིག་རག་གི་ཡོད་རེད་བ། ད་འདི་ནང་བཞིན་སྤྱི་འཐུས་དེ་ཚོ་གྲོས་ཚོགས་ནང་གཅིག་པོ་ག་རེ་བཤད་ཀྱི་འདུག་འདི་མ་ཡིན་པ་བྱས་ཙང་། ཨ་ནི་ཕྱི་ལོགས་དུ་བ་ནས་ཅིག་ས་གནས་ཁག་དེ་ཚོ་ནང་ལོགས་ལ་ལས་བྱ་ག་རེ་བྱེད་ཀྱི་འདུག་ཨ་ནི་ས་གནས་ཁག་མཛད་སྒོ་དེ་ཚོ་ལ་ག་བ་ག་བ་བཅར་གྱི་འདུག་སུ་སུ་བཅར་གྱི་འདུག་རེད་བ། དེ་ང་ཚོ་དགོངས་པ་བཞེས་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་བ། དེ་མ་བྱས་ན་ནི་ད་དྲང་པོ་བྱུང་མི་འདུག་དངོས་གནས་རེད་བ། ཁ་སང་སྤྱི་འཐུས་དེ་ཚོ་ཕྱོགས་བསྐྱོད་ཐེབས་པའི་སྐབས་སུ་སྤྱི་འཐུས་གཅིག་པ་གཅིག་རྐྱང་མི་གཉིས་ས་ཆ་གཅིག་ལ་འགྲོ་བ་རེད་ད། གཅིག་གིས་གཅིག་དེ་ང་ཚོ་འགྲོ་ས་ས་ཆ་དེ་ལ་རྨོ་དེ་ལ་དཀའ་ངལ་འདུག་སྤོ་དེ་ལ་དཀའ་ངལ་འདུག་གྲོང་པ་དེ་ལ་དཀའ་ངལ་འདུག་གཞིས་ཆགས་དེ་ལ་དཀའ་ངལ་འདུག་ལབ་ནས་བཤད་ཡོང་དུས་སྤྱི་འཐུས་གཞན་པ་དེ་དཀའ་ངལ་དེ་ཚོ་ཡར་བཤད་ཀྱི་མི་འདུག་བ། གང་ཡིན་ཟེར་ན་ཨོ་ངས་དེ་ཀེམ་འདི་ལ་དཀའ་ངལ་དེ་འདྲ་འདུག་ས་ཆ་དེ་ལ་དཀའ་ངལ་དེ་འདྲ་འདུག་བཤད་ན། ངས་སྲིད་སྐྱོང་དེ་ཏོག་ཙམ་ཅིག་ལྕགས་ཟིན་པོ་བཟོས་མ་ཡོང་བསམ་བྱས། ཨ་ནི་སྲིད་སྐྱོང་གི་མཚན་གནས་སྲུང་སྐྱོབ་བྱས་བྱས་བྱས་གཞིས་ཆགས་ཀྱི་དཀའ་ངལ་སྦས་བཞག་ཡ་བྱས་བ། སྤྱི་འཐུས་ནང་དེ་འདྲ་མང་པོ་འདུག་བ། ད་ཁ་སང་ང་རང་ཚོ་དེ་སྤྱི་འཐུས་གྲོས་ཚོགས་མ་ཚོགས་གོང་སུ་བ་བྱས་ནས་སྤྱི་འཐུས་ཕྱོགས་བསྐྱོད་ཐེབས་སོང་བ། ད་ས་གནས་ཁག་ཚང་མ་ལ་ཏོག་ཙམ་ད་ལྟ་སྤྱི་འཐུས་གཉིས་གཉིས་གཉིས་བྱས་ནས་འགྲོ་ཡོང་དུས། ཨ་ནི་སྤྱི་འཐུས་ཁ་ཤས་ཀྱིས་ས་ཆ་མཉམ་དུ་མི་གཉིས་འགྲོ་བ་རེད་ད། ཕར་ཕྱོགས་ནས་གཅིག་དང་ཚུར་ཕྱོགས་ནས་གཅིག་འགྲོ་རེད་ད། ཁ་ཤས་ཁ་ཤས་དེ་འདྲ་འདུག་བ། དེ་འདི་ཚོའི་ནང་ལོགས་ཀྱི་སྤྱི་འཐུས་ཚོ་ལྟ་ད། ཨ་ནི་ཁ་ཤས་ཀྱིས་སྲིད་སྐྱོང་གི་རྒྱབ་སྐྱོར་རང་བྱས་བྱས། ཨ་ནི་གྲོས་ཚོགས་ནང་དུ་བ་ལ་གཅིག་གཞིས་ཆགས་ནང་དུ་དཀའ་ངལ་གང་ཡང་མི་འདུག་མདོག་མདོག་ཨ་ནི་མི་གི་མ་ནི་གཅིག་ཞུ་གཏུག་རྒྱབ་སྐྱོར་དེ་ཚོ་གིས་གཅིག་བེ་བེ་ཀོག་ཀོག་སིང་སིང་འདྲ་བོ་བྱས་བྱས། ཁ་ཤས་ཀྱིས་ཡར་དེ་བཏོན་ཡོང་དུས་ཡང་དེ་ལ་མ་དགའ་བ་འདྲ་བོ་བྱས་བྱས། ད་དེ་འདྲ་བྱེད་ཀྱི་འདུག་དེ་བྱེད་དགོས་ཡ་ཡོད་མ་རེད་བ་དངོས་གནས། སྤྱི་འཐུས་རྐུབ་བཀྱག་སྒང་སླེབས་ཡ་དེ་ང་ཚོ་མི་མང་གི་ཆོལ་ཁ་གསུམ་ཆོས་བརྒྱུད་ལྔ་སོ་སོ་གི་འོས་བླུགས་བཏང་རྒྱུ་རེད་མ་གཏོགས་བཀའ་བློན་བཀའ་ཤག་གིས་འདེམས་སྒྲུག་བརྒྱབ་བཞག་ཆོག་གི་མ་རེད་བ། ཁོ་རང་ཚོ་སྲུང་སྐྱོབ་བྱེད་དགོས་ན་ང་ཚོ་སྲུང་སྐྱོབ་བྱེད་དགོས་རེད་མ་གཏོགས་བཀའ་ཤག་སྲུང་སྐྱོབ་བྱེད་ཡ་མ་རེད་བ། ང་ཚོ་ལ་དཀའ་ངལ་ག་རེ་འདུག་ང་ཚོ་ལ་ཅིག་ད་ཁ་ལོར་སྤྱི་ཚོགས་ནང་ལོགས་ནས་ཅིག་ཡར་རྒྱས་འགྲོ་ཡ་ག་རེ་བྱེད་དགོས་ཀྱི་འདུག་ང་ཚོ་གི་བདེ་སྡུག་བདེ་བ་བདེ་སྡུག་ལ་ག་རེ་བྱེད་དགོས་འདུག་དེ་ཡར་ཞུ་དགོས་ཀྱི་རེད། དེ་མ་བྱས་པ་བྱས་བྱས་དེ་མ་འབད་བྱས་ཡར་ཅིག་སྲིད་སྐྱོང་དང་དེ་ཡིན་འདུག་བ་ལ་སྲུང་སྐྱོབ་འདྲ་བྱས་བསྡད་ཀྱི་འདུག་བ། ད་སྤྱི་འཐུས་ཁ་ཤས་རེད་བ། ད་དེ་ངའི་པར་རིས་གཉིས་དེ་དཔུང་རྟགས་རང་ཡིན་ད། ད་འདི་སྔོན་གྱི་ཡར་མང་པོ་བཙལ་མ་དགོས་པ་བྱས། ད་ཁ་སང་གྲོས་ཚོགས་ཚར་ནས་གསར་ཤོས་རེད་བ། དེ་ད་ལྟ་པར་རིས་གཉིས་བཏང་འདུག་བ། དུས་ཚོད་དུས་ཡུན་ཁག་གཉིས་ལ། ཨ་ནི་འགྲོ་མཁན་སྤྱི་འཐུས་དེ་ཚོ་ག་ནས་རེད་དོ། རེད་བ། ནམ་རྒྱུན་གྲོས་ཚོགས་ནང་ལ་དཔུང་སྒྲིག་བྱེད་དུས་50%་50%་ཡོད་རེད་ད། ད་དེ་ལ་75་འདྲ་བོ། ཁ་ཤས་ནང་ལ་100་འདྲ་བོ་དེ་འདྲ་རེད་འདུག་ད། བྱས་ཙང་གི་དོ་སྣང་བྱས་དེ་གལ་ཆེན་པོ་རེད་ཤག་ལས་ཀ་སུ་གིས་བྱེད་ཀྱི་འདུག་ཞག་མ་365་རེད་བ། ཆུ་ཚོད་24་ལས་ཀ་སུས་བྱེད་ཀྱི་འདུག་དེ་ལྟ་དགོས་ཀྱི་འདུག་མ་གཏོགས། གྲོས་ཚོགས་ནང་ལ་ཡ་གི་ཚོགས་ཐེངས་ཐེངས་མ། ད་ཉི་མ་གཅིག་ལ་གསུམ་བཞི་ཚོགས་ཡོད་རེད་བ། བདུན་ཕྲག་གཅིག་ཚོགས་ཡོད་ན་ཉི་མ་10་15་ཚོགས་ཡོད་ན་དེ་སྐབས་སུ་སུ་གིས་བྱེད་ཀྱི་འདུག་དེ་གཅིག་པོ་ལྟ་ཡ་རེད་མི་འདུག་ད། ཕྱི་ལོགས་ལ་ཡང་མང་པོ་ལྟ་ཡ་འདུག་བལྟས་པ་ཡིན་ན་དོ་སྣང་བྱས་པ་ཡིན་ན།